རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་ཚོའི་ལས་རིམ་རྣམས་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐོག་མ་དེ་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐད་གཏོང་གི་དུས་ཚོད་དེ་སྤྱི་ཟླ་3་པ་གི་ནང་ནས་འགྱུར་བ་ཐེབས་ཀྱི་ཡོད་པ་དང་། བོད་དང་རྒྱ་གར། ཨ་རི་བཅས་ཀྱི་ནང་གི་ཀུན་གླེང་གི་ཐད་གཏོང་ལས་རིམ་གྱི་དུས་ཚོད་གསར་བ་དེ་ངོ་སྤྲོད་ཞུ་གི་ཡིན། སྤྱི་ཟླ་3་པའི་ནང་ནས་བཟུང་གཟའ་ལྷག་པ་དང་གཟའ་པ་སངས་ཀྱི་ཉིན་གྱི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཞོགས་པའི་ཆུ་ཚོད་8་པ་དང་ཕྱེད་ཀའི་ཐོག་རྒྱང་བསྒྲགས་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་གི་ཐད་གཏོང་འགོ་ཚུགས་རྒྱུ་ཡིན་པ་དང་། དེ་ནི་རྒྱ་གར་གྱི་དགོང་མོའི་ཆུ་ཚོད་7་པ་དང་བོད་ནང་དུ་དགོང་མོའི་ཆུ་ཚོད་9་དང་ཕྱེད་ཀ་ཡིན་པ་རེད། དུས་རབས་ཕྱེད་ཀ་ལྷག་གི་རིང་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ནུབ་ཕྱོགས་ཀྱི་དངོས་ཁམས་རིག་པ་དང་སེམས་ཁམས་རིག་པ། དབང་རྩའི་ཚན་རིག་པ་ཚོ་དང་མཉམ་དུ་ནང་པའི་ལྟ་གྲུབ་དང་ཚན་རིག་གི་བར་ནས་བཀའ་བསྡུར་རིམ་པ་གནང་བའི་མཛད་རྗེས་རླབས་པོ་ཆེ་འདི་ལ་བརྟེན་ནས། ད་ལྟའི་ཆར་ནུབ་ཕྱོགས་ཡུལ་གྱི་ཚན་རིག་པ་དང་སྨན་པ་སྐད་གྲགས་ཅན་ཚོས་སོ་སོའི་ཕྱག་ལས་དང་དཔེ་དེབ་ཀྱི་ཁྲོད་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་དང་ནང་པའི་ལྟ་གྲུབ་དེ་ཚོ་ཚན་རིག་དང་མཐུན་པ་གི་ཐོག་ནས་ཁྱབ་སྤེལ་བྱེད་བཞིན་པ་རེད། གཟའ་འཁོར་སྔོན་མའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ང་ཚོས་ངོ་སྤྲོད་ཞུས་ཟིན་པ་གི་སྤྱི་ཚོགས་འབྲེལ་མཐུད་ཀྱི་སྐོར་ཆས་གསར་བ་ཁི་ལབ་ཧའུ་སི་ཞེས་པ་དེ་ད་ལྟའི་ཆར་དར་སྲོལ་ཆེན་པོ་ཆགས་བཞིན་པ་དང་། འདིའི་ནང་དུ་ནུབ་ཕྱོགས་ཀྱི་ཚན་རིག་པ་དང་སྨན་པ་སྐད་གྲགས་ཅན་ཚོས་གོང་ས་ཏཱ་ལའི་བླ་མ་དང་དབང་རྩའི་ཚན་རིག་ཞེས་པའི་བརྗོད་གཞིའི་ཐོག་ལ་གཏམ་བཤད་བྱེད་པའི་སྐབས་སུ། ཕྱི་རྒྱལ་ཡུལ་གྲུ་ཁག་གི་སྨན་པ་དང་ཚན་རིག་པ། གཞན་ཡང་འཕྲོད་བསྟེན་གྱི་ལས་བྱེད་པ་ལ་སོགས་པ་མི་གྲངས་བརྒྱ་ཕྲག་མང་པོ་མཉམ་ཞུགས་བྱས་སོང་། ཨ་མེ་རི་ཀའི་ཧ་ཝར་ཌི་གཙུག་ལག་སློབ་གྲྭའི་དངོས་ཁམས་རིག་པའི་སློབ་དཔོན་ཨ་ཌི་ཊི་ནུ་ར་ཁ་ཡིས་གཙོ་སྐྱོང་བྱས་ཏེ། ཨ་རིའི་སི་ཊན་ཧྥོར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་དབང་རྩའི་ཚན་རིག་གི་སློབ་དཔོན་ཇིམ་ཌོ་ཊི་ཡིས་རྒྱལ་སྤྱིའི་ཚན་རིག་པ་དང་སྨན་པ། འཕྲོད་བསྟེན་ལས་ཀ་གཉེར་མཁན་བཅས་མི་གྲངས་1000་ཙམ་ལ་སེམས་ཁམས་དང་དབང་རྩའི་བར་གྱི་འབྲེལ་ལམ་དང་། ནང་པའི་ལྟ་གྲུབ་དང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དབང་རྩའི་ཚན་རིག་ཐད་ཀྱི་དགོངས་པ་བཅས་ཀྱི་ཐད་ནས་གཏམ་བཤད་གནང་སོང་། ཏོག་དབྱིབས་ནད་ཡམས་སྐབས་སུ་འཕྲོད་བསྟེན་ལས་གཉེར་མཁན་རྣམས་ཀྱིས་ནད་པ་ཚོ་དང་འབྲེལ་བ་བྱེད་སྟངས་དང་། ལས་ཀའི་ཁྲོད་དཀའ་ངལ་ལ་གདོང་ལེན་བྱེད་སྟངས་ཐད་ནང་པའི་ལྟ་གྲུབ་ཀྱི་དགོངས་གཞི་སོགས་ལ་བཀའ་འདྲི་ཞུས་སོང་། སྤྱི་ལོ་2008་ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་བའི་སྐབས་སུ། རྒྱལ་ཁབ་ཁ་བྲལ་གྱི་ཟིང་ཆ་སློང་མཁན་རེད་ཅེས་ནག་ཉེས་བཙུགས་ཏེ་བཙོན་འཇུག་བྱས་མྱོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་གིས་རང་ཉིད་རྒྱ་ནག་གི་ལྟ་སྲུང་ཁང་དུ་བཙོན་འཇུག་བྱས་ཡོད་པའི་སྐབས་ཀྱི་སེམས་ཚོར་དང་མཐོང་ཐོས་བྲིས་ཡོད་པ་གི་ཟིན་ཐོ་གསར་བ་ཞིག་མཐོང་རྒྱུ་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་དེ་ཡིས་ཁོང་སྤྱི་ལོ་2015་ལོ་ལ་རྒྱ་ནག་གི་ལྟ་སྲུང་ཁང་དུ་ཡོད་སྐབས། བཙོན་ཁང་དེའི་ནང་གི་བཙོན་གྲོགས་བོད་མི་ཚོ་དང་མཉམ་དུ་བཙོན་ཁང་གི་འཚོ་བ་དང་སེམས་ཁམས། བཙོན་པ་ཕན་ཚུན་བར་གྱི་འབྲེལ་ལམ་བཅས་བྲིས་འདུག། ཁོང་གིས་བཙོན་གྲོགས་བོད་མི་རྒན་པ་ཞིག་ལ་གླིང་གེ་སར་གྱི་སྒྲུང་བཤད་པའི་སྐོར་དང་། ཡང་གླིང་བྲོ་བཤད་པའི་སྐབས་སུ་བཙོན་པ་གཞན་པ་ཚོས་ཀྱང་བཙོན་རོགས་རྒན་པ་དེ་དང་མཉམ་དུ་ཉན་པ་བཅས། རེ་ཞིག་བཙོན་ཁང་གི་ནང་གི་སེམས་ཚེགས་དང་སྐྱོ་སྣང་བརྗེད་པར་གྱུར་འགྲོ་བ། ཡང་མཚམས་རེ་དུས་ཚོད་བྱུང་བ་ཡིན་ན། བོད་མི་རྒན་པ་ཚོས་ཁ་འདོན་འདོན་པ་དང་། གཞོན་པ་ཚོས་ཁ་འདོན་སློབ་སྦྱོང་བྱེད་པ། ཡང་ལྟ་སྲུང་ཁང་ལ་ཕྲེང་བ་འཁྱེར་ཡོང་མི་ཆོག་པ་བཅས་ཀྱིས། བོད་མི་བཙོན་པ་ཚོས་ཤོག་བུ་དང་བཙོན་ཁང་གི་གྱང་ངོས་ཀྱི་སྐར་རྩིས་སོགས་ཀྱིས་ཁ་འདོན་འདོན་བྱེད་ལ་ཕྲེང་བ་བཟོ་བ་སོགས་ཀྱིས་བཙོན་པ་ཚོའི་འཚོ་བའི་ཟུར་ཞིག་ཞིབ་འབྲི་བྱས་འདུག། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ས་ཁུལ་དུ་གཏོང་བཞིན་པའི་བཅིངས་འགྲོལ་དམག་མི་ཟེར་བ་ལ་ད་ལོ་ནས་སྔར་ལས་ལྷག་པའི་ཁེ་ཕན་སྤྲོད་རྒྱུའི་སྲིད་ཇུས་ཤིག་གསང་བའི་ངང་ལག་བསྟར་བྱེད་བཞིན་པ་གནས་ཚུལ་ཐོན་གྱི་འདུག། ཧོང་ཀོང་གི་ལྷོ་ཕྱོགས་ཞོགས་པའི་གསར་ཁང་གིས་གནས་ཚུལ་སྤེལ་ཏེ། ད་ལོ་ནས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་དུ་གཏོང་བཞིན་པའི་བཅིངས་འགྲོལ་དམག་མི་ལ་ནམ་རྒྱུན་གྱི་གླ་ཆ་ལས་40%་སྤར་ཏེ། བོད་དང་ཤིན་ཅང་དུ་བཅིངས་འགྲོལ་དམག་མི་དང་འབྲེལ་བའི་ཡིག་ཆ་དོན་ཚན་10་ཅན་ཞིག་རྒྱ་ནག་གི་ཆེས་མཐོའི་དཔོན་རིགས་བར་དུ་གསང་བའི་ངང་བཀྲམ་ཡོད་པ་དང་། དེ་ནི་བོད་དང་ཤིན་ཅང་དུ་བཅིངས་འགྲོལ་དམག་མི་ཡི་གྲངས་འབོར་ཇེ་མང་གཏོང་རྒྱུ་དང་། ཉམས་མྱོང་ཅན་རྣམས་མུ་མཐུད་ནས་ཉར་རྒྱུ་ལ་སོགས་པའི་ཐབས་ཤེས་ཤིག་ཡིན་པ་བཤད་བཞིན་འདུག། ལོ་རེའི་སྤྱི་ཟླ་2་པའི་ཚེས་21་གི་ཉིན་མོ་ནི་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ཡིན་པ་ལྟར་དུ། བོད་ཕྱི་ནང་གཉིས་སུ་བོད་མི་ཚོ་ཡིན་ན་ཡང་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ལ་སོ་སོའི་ཕ་སྐད་དང་མ་ཡིག་དེ་གལ་ཆེན་པོ་ཡིན་པ་གི་སྐོར་ནས་རྣམ་པ་སྣ་ཚོགས་པ་གི་ཐོག་ནས་སྲུང་བརྩི་བྱས་སོང་། ཏཱ་ལའི་བླ་མ་མཐོ་སློབ་ཀྱི་ནང་དུ་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ཇི་ལྟར་སྲུང་བརྩི་བྱས་ཡོད་པའི་སྐོར་ནས་ང་ཚོས་བརྙན་པར་ཁག་ཅིག་ལ་མཉམ་དུ་ལྟ། བོད་ཀྱི་སྐད་ཡིག་ཁྲི་ལོ་ཤོག། བོད་ཀྱི་སྐད་ཡིག་ཁྲི་ལོ་ཤོག། ཡང་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ལ་ཨ་རིའི་ཝིན་སི་ཁོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་གཞུང་འབྲེལ་དྲ་ཚིགས་ཀྱི་ངོས་སུ་སྐད་ཡིག་དྲུག་ཡོད་པའི་ནང་བོད་ཡིག་ཁ་སྣོན་བྱས་ཡོད་པ་རེད། ད་ལྟའི་ཆར་སློབ་གྲྭ་འདིའི་གཞུང་འབྲེལ་དྲ་ཚིགས་ཀྱི་ངོས་སུ་ལས་བྱེད་པའི་འགེངས་ཤོག་དང་སློབ་གྲྭའི་གནས་འཕྲིན་ལ་སོགས་པ་བོད་ཡིག་གི་ལམ་ནས་ལྟ་ཐུབ་ཀྱི་འདུག། སློབ་གྲྭ་འདི་ལ་ཕྱག་ལས་གནང་མཁན་གཡང་འབུམ་རྒྱལ་ལགས་ཀྱིས། འདི་ལྟ་བུའི་སྡེ་ཚན་སོ་སོ་གི་ནང་ནས་བོད་སྐད་ཡིག་དེ་གཞུང་ཡིག་ལ་འགྱུར་བ་ལ་འབད་བརྩོན་བྱ་དགོས་པ་དེ་གལ་ཆེན་པོ་ཡིན་པ་གི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ཝིས་ཀོན་སིན་གཙུག་ལག་སློབ་ཆེན་མེ་ཌི་སིན་གྱིས་བོད་ཀྱི་སྐད་ཡིག་འདི་བཞིན་གཞུང་འབྲེལ་གྱི་སྐད་ཡིག་ལ་གཏན་འབེབས་ཀྱིས། འཛམ་གླིང་སྐད་ཡིག་ཆེ་ཤོས་སི་པན་སྐད་དང་རྒྱ་ནག་སྐད་དང་ལྷན་དུ་ད་མཐོང་སྤྲད། དཔུང་པ་མཉམ་གཤིབ་ཀྱི་བེད་སྤྱོད་བཏང་བྱས་བོད་མི་རིགས་ཀྱི་ངོ་བོ་མཚོན་ཐུབ་པ་འདི་བཟོས་པ་རེད། སྤྱིར་ཨ་རི་གི་དབུས་གཞུང་དང་མངའ་སྡེ་གི་སྲིད་གཞུང་། གྲོང་ཁྱེར་གྱི་སྲིད་གཞུང་། ས་གནས་ཀྱི་སྲིད་གཞུང་། སློབ་གྲྭ་ཆེ་འབྲིང་ཆུང་གསུམ། སྨན་ཁང་ཁག་བཟོ་གྲྭ་ཁག་ཚོགས་སྡེ་ཁག་གི་ལས་ཁུངས་ལ་ད་མི་གྲངས་ཀྱི་གྲངས་འབོར་ལ་ལྟ་བྱས་མི་རིགས་སོ་སོའི་སྐད་ཡིག་བེད་སྤྱོད་གཏོང་ཡག་དང་དེའི་ཐོབ་ཐང་དང་སྲིད་བྱུས་གཏན་འབེབས་བྱས་ཡོད་རེད་བ། དེ་འདྲ་ཡིན་ཙང་ད་དཔེར་ན་ནིའུ་ཡོག་གི་གྲོང་ཁྱེར་ལྟ་བུ་དང་། ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ལྟ་བུ་བོད་པ་མང་ས་གི་ས་གནས་ཀྱི་སྲིད་གཞུང་དང་གྲོང་ཁྱེར་གྱི་སྲིད་གཞུང་། སྤྱི་ཚོགས་ཞབས་ཞུ་བྱེད་ས་གི་ལས་ཁུངས་ཁག་ལ་ཅིག་དགོས་མཁོ་ལ་ལྟ་བྱས་མི་རིགས་སོ་སོའི་སྐད་ཡིག་བེད་སྤྱོད་གཏོང་ཡག་གི་ཐོབ་ཐང་ཅིག་ཡོད་བཞིན་པ་རེད་བ། དེ་འདྲ་ཡིན་དུས་ད་བོད་པ་ཚོ་གི་གོ་སྐབས་དེ་དམ་འཛིན་བྱས་ནས་བོད་ཀྱི་སྐད་ཡིག་དེ་བཞིན་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་ཡག་དང་བེད་སྤྱོད་གཏོང་ཡག་ཅིག་བཟོ་ཡས་ཀྱི་ ནི་བོད་ཀྱི་མི་རིགས་ཀྱི་ཅིག་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་བཙན་བྱོལ་གྱི་གཞས་པ་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་སྐད་ཡིག་ཅེས་པའི་གཞས་ཤིག་བཏང་ཡོད་པ་འདི་ལ་ང་ཚོས་མཉམ་དུ་ཉན། གངས་ཅན་བོད་ཀྱི་སྐད་ཡིག་མཆོག། འགྲོ་བའི་མུན་སེལ་སྒྲོན་མེ་ཡིན། ལེགས་ཆ་མཉམ་པའི་བོད་ཡིག་དེ། ཆོས་རྒྱལ་ཐོན་མིའི་དྲིན་ལས་བྱུང་། ཆོས་དང་ལེགས་སྦྱར་མི་རིགས་ཀྱི། ངོ་བོ་མཚོན་པའི་སྐད་ཡིག་ཟུང་། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།